བོད་ཡིག་ག་ད་ཙ་ཙི་བོད་ཡིག་དེ་སྐྱིད་ཤོས་རྩེད་མོ་ཡག་ཤོས། ལོ་ཡག་པོ་རྒྱབ་ལ་བོ། ད་བྲག་དཀར་ད་གོ། ང་ཏི་པུ་གྲོང་ཚོའི་གི་གཙུག་རྒྱལ་པོའི་རྟ་དེ་རེད། ལོ་44ཡིན་ད། ལོ་24དང་ལ་འུག་ལོ་7ཙམ་ཟེར། དེ་ལོ་ཐོར་མེ་ཏོག་ད་རིམ་བརྒྱད་ཀྱི་ས་དེ་རེད། དེ་ཚོ་ལན་སྒོར་ཁྲི་སྟོང་དོ་མ་ཚོར་ལས་དོ། ཧོར་ད་དོན་རུ་ནི་ཡོང་དེ་སུ་གི་ཞིག་མེད་པ། དོན་རུ་ནི་ཡོང་མ་ཤི་སུ་གི་མེད་པ་ཡོང་གི་རང་ད་མ་ད་ཤར་རུ་འོང་། ན་ནི་དྲུག་གཉིས། དེ་དྲུག་བུ་དེ་ད་ཆུ་ཤོར་འཇལ་དེ་འགྲོ་ག་ཕྱིན། དེ་འོམ་ཤོད་དེ་ད་བྱུང་མ་དེ་སྟོན། དེ་བུམ་དེ་ད་ཅི་ད་ཡོང་མ། ཀ་རོང་ནི། ལོ་ར། ཨའི་སོག་ཐང་ཅེར་མེད་དེ་ཨའི་ཅོང་གེ་ཟུར་མོ། ལོང་གོ་གོ་འགྲོ་གོ། ཟླ་12ཟེར་ཡུག་གོ། ལོ་ས་ད་དེ་ཅུ་གོ་དུ་ཚོ་འགྲོ་དེ་ཡང་མ་རེད། ཤམ་དུ་མི་ཅི་ཅོ་གི་དེར། ད་ཞོགས་ཀས་ཆུ་ཚོད་9དང་ཕྱེད་དང་ལུག་རྒྱན་པ། དེའི་དགུ་ཏོ་ཚུར་ཅི་ཟེར་ཏེ། ཉིན་གུང་ཆུ་ཚོད་12དང་དགུ་དེ་ཏོ་ཟ་བ། ཏོ་ཟེར་ཅ་ཏུང་དེ་ལོག་འགྲོ། ཁོང་ཚ་ཆུ་ཚོད་4པ་དང་5པ་ཚུར་དྲུག་རབ་ལོག་འགྲོ། ད་བུམ་འདི་ད་ལོག་ར་ཅིག་ཐོན་ནི་སང་། ཟས་ཅིག་རེ་བཞག་སང་དེ་དྲུག་དེ་ད། ཅི་ད་ཅེ་ལོར་ཅི་ད་ཐོན་ད་དེ་ཚོ་ཡོད་བ་མི་བསྟན་མ་མོ། ཅང་དུ་འདྲ་བ། ཁ་ཤས་ཟེར་ད་ཤ་མ་ཟ་བ། ད་ནི་ད་ལས་ཤ་ཟ་གང་ཆེ་ཞིག་དང་བ། ད་དེ་ཉིན་མོ་གོ། ད་དེ་ཉིན་མོ་གོ། ད་དེ་དུ་ཤེས་མེད་ཕོ་ཡི་དུམ་རིན་དེ་ཞིག་མ། ཅང་དུ་ཤི་ད་དེ། ད་ལང་འདྲ་ད་གོ།